རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་གི་སྙན་ལམ་དུ་ཞུ་རྒྱུ་གང་ཡིན་ཟེར་ན། ང་ཚོ་བོད་ཀྱི་སྐྱེས་མ་རྣམས་ཀྱི་བདེན་སྲུང་གི་རྒྱུན་ཤེས་འགའ་ཞིག་ཉུང་ཉུང་ཞིག་ཞུ་རྒྱུ་དེ་ཡིན། སྤྱིར་ན། བདེ་ཐང་ནི་མི་ཚེ་ཡི་ཡོད་ཚད་ནས་ཡོད་ཚད་རྨང་གཞི་ཉག་གཅིག་དེ་ཡིན་པས། རང་ཉིད་ཀྱི་བདེ་ཐང་ལ་རང་ཉིད་ཀྱིས་བདག་སྲུང་ལེགས་པོར་བྱེད་རྒྱུ་དེ་ནི་ཧ་ལས་པ་གི་གནད་འགག་ཆེན་པོ་ཞིག་རེད། ལྷག་པར་དུ་ང་ཚོ་བོད་ཀྱི་སྐྱེས་མ་རྣམས་ཀྱི་བདེ་ཐང་འགྲིག་ན། རང་གི་བདེ་ཐང་ཙམ་དུ་མ་ཟད་རང་ཉིད་ཀྱི་བུ་ཕྲུག་གི་བདེ་ཐང་དང་མི་རིགས་ཀྱི་བདེ་ཐང་ལ་འབྲེལ་བ་དམ་ཟབ་ཡོད་པས། དེའི་སྟེང་ནས་རང་ཉིད་སུ་ཞིག་ཡིན་ན་ཡང་གལ་ཆེན་པོ་ཞིག་ཏུ་ངོས་འཛིན་རྒྱུ་དེ་ནི་ཧ་ལས་པ་གི་གནད་འགག་ཆེན་པོ་རེད་འདུག་དེ་རྐྱེན་གྱིས་སྤྱིར་ན་ང་ཚོ་སྨན་ཁང་གི་ནང་ནས་གསལ་བསྒྲགས་བྱས་པ་ལ་བལྟས་ན། ཁག་ཅིག་གི་སྨན་ཁང་ནས་ལོ་རེའི་ཚེ་སྲོག་ཤོར་རྐྱེན་སོགས་རེད་སྐྱེས་མ་དེ་དག་ལས་བརྒྱ་ཆ་50་ལྷག་ཙམ་དེ་གཙང་སྦྲ་དང་འཕྲོད་བསྟེན་མོ་ནད་ཀྱི་རྒྱུན་ཤེས་ཀྱི་སྐོར་ལ་སྣང་འཇོག་མ་བྱས་པའི་རྐྱེན་ནས་སོང་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད་འདུག་དེ་ལྟར་ཁག་ཅིག་ལ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། ང་ཚོ་བོད་ཀྱི་ས་ཆ་ཡོངས་ལ་དེ་འདྲ་གི་གནས་ཚུལ་ག་ཚོད་བྱུང་ཡོད་ཀྱི་རེད། དེ་རྐྱེན་རང་གི་དེ་རིང་འདི་ནས་སྐྱེས་མའི་གི་བདེན་སྲུང་ཉུང་ཉུང་ཞིག་འགའ་ཞིག་ཞུ་རྒྱུ་དེ་ཡིན། ད་ལྟའི་གི་སྐབས་སུ་བབ་པ་ཞུ་རྒྱུ་གང་ཡིན་ཟེར་ན། ཟླ་མཚན་འབུད་པའི་གི་སྐབས་དོ་སྣང་བྱེད་དགོས་པའི་གི་རིགས་འགའ་ཞིག་ཞུ་རྒྱུ་དེ་ཡིན། སྤྱིར་ན་ང་ཚོ་བོད་སྐད་ཀྱི་ཟླ་མཚན་ཟེར་གི་རེད། རྒྱ་སྐད་ཀྱི་月经ཟེར་གི་རེད། འོ་ན་ང་ཚོ་སྐྱེས་མ་རྣམས་ལ་དེ་འདྲ་གི་ཟླ་མཚན་བྱུང་བའི་གི་སྐབས་སུ་ལ་ཉིན་གསུམ་ནས་ལྔ་ཡི་བར་དུ་ཆུ་གྲང་མོ་ལ་འཐུང་མི་རུང་དེ་འདྲ་གསུངས་འདུག་དེ་དང་ནང་བཞིན་གྱི་གསང་འདོར་ད་ང་ཚོ་བོད་སྐད་ཀྱི་གསང་འདོར་ཟེར་གི་ར། རྒྱ་སྐད་ཀྱི་短裤ཟེར་གི་རེད། གསང་འདོར་དང་གསང་གདན་དེ་ཡིན་ན་ཡང་སྐྱེས་མའི་གི་བདེ་ཐང་ལ་གལ་ཆེ་ཤོས་དེ་ཡིན་པས། དེ་ང་ཚོ་ཉོས་པ་ཡིན་ན་རིན་གོང་ཡང་ཅུང་ཆེ་བའི་གི་རིགས་དང་། འཇམ་པོ་དང་དར་མ་གི་རིགས་དེ་ཚོ་བཀོལ་སྤྱོད་བྱེད་དགོས་དེ་འདྲ་གསུངས་འདུག་ལྷག་པར་དུ་ཟླ་མཚན་འབུད་པའི་གི་སྐབས་ཤ་བ་དེ་འདྲ་ཡིན་ན། དུས་ཚོད་2་ཙམ་གྱི་རིང་ཡུན་ལ་རེ་རེ་བཀྱེས་ན་བཟང་དེ་འདྲ་གསུངས་འདུག་འཛེམ་བྱ་དགོས་པ་འདི་ནི་གང་འདྲ་འདུག་ཟེར་ན། སྤང་ཐང་དང་ས་འཁྱག་རྡོ་འཁྱག་སོགས་ལ་ཡང་བཏང་སྟེ་འདུག་མི་རུང་བ་དང་། རླུང་མི་རྒྱུག་པའི་རྐང་རྗེན་དུ་ས་ལུད་གི་སོགས་སུ་ཐོག་ཏུ་འགྲོ་མི་རུང་ངོ་དེ་འདྲ་གསུངས་འདུག་བཟའ་གི་གང་འདྲ་ཡིན་ན་འཛེམ་བྱ་གང་འདྲ་ཟེར་ན། ཟས་འཁྱག་པོ་དང་མ་སྨིན་པ་གི་ཟས་ཡོད་རེད་བ། དེ་ཚོ་འདྲ་བཟའ་བ་ལ་ཡང་དཀྱུས་ནས་འཛེམ་ཞིང་། ཟས་ཡང་བཅུད་ལྡན་ཟ་བ་དང་གཉིད་ཡང་ལེགས་པོ་ཁུག་པར་བྱེད་དགོས་དེ་འདྲ་གསུངས་འདུག་དེ་དག་ནང་བཞིན་གྱི་ང་ཚོ་བོད་ཀྱི་སྐྱེས་མ་རྣམས་ལ་ཟླ་མཚན་འབུད་དུས་ཀྱི་སྐབས་སུ་ན་གཟུགས་པོ་གི་ནད་འགོག་གི་ནུས་པ་དེ་ཡང་ཅུང་ཙམ་དེ་འདྲའི་ཞན་པ་ཡིན་པས། ཆམ་པ་དང་ཡང་ན་ནད་ཡམས་གཞན་དག་ལ་ཡང་དེ་ནི་སྔོན་འགོག་ཟབ་རིགས་ལ་གཟབ་དགོས་དེ་འདྲ་གསུངས་འདུག་དེ་ང་ཚོ་སྐྱེས་མ་རྣམས་ཀྱིས་དེ་ལོ་གི་སྒོ་ནས་རང་རང་སོ་སོ་གི་སྐུ་གཟུགས་ལ་ཡང་དེ་བདག་སྐྱོང་ཡག་པོ་གནང་རོགས་ཟེར་རྒྱུ་དེ་ཡིན། ཚང་མ་ཚེ་ལས་བཀའ་དྲིན་ཆེ། 抖音。